བཅད་36་ཡིག་ཕྲེང་གཉིས་པའི་མཇུག་ནས། རྣམ་པ་དང་ལམ་དང་གཞི་ཐམས་ཅད་དཔྱད་པའི་སྐབས་སུ་མཐའ་དཔྱད་པ་ལ་གཞན་ལུགས་དགག་པ། རང་ལུགས་བཤད་པ། རྩོད་པ་སྤོང་བ་གསུམ་ཡོད་པའི་ནང་ནས་དང་པོ་གཞན་ལུགས་དགག་པ་ལ། གཞུང་འདིའི་དོན་རྩ་བའི་དགོངས་པ་ཡིན་པ་དགག་པ། གཞུང་འདི་སློབ་དཔོན་གྱི་རང་གཞུང་ཡིན་པ་དགག་པ། གཞུང་གི་དོན་ཕྱིན་ཅི་ལོག་ཏུ་བཤད་པ་དང་རྩ་བའི་ཕྱིན་ཅི་ལོག་ཏུ་བཤད་པ་དགག་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ་ལ། འཆད་ཚུལ་བཤད་པ་དང་དེ་དགག་པ་གཉིས་ཡོད་པའི་ནང་ནས་གཉིས་པ་དེ་དགག་པའི་སྐབས་སུ། འཆད་ཚུལ་དང་པོ་དགག་པ། གཉིས་པ་དགག་པ། གསུམ་པ་དགག་པ་གསུམ་ཡོད་པའི་ནང་གསུམ་པ་དགག་པ་ལ། གསུམ་པ་དགག་པའི་སྐབས་སུ། གཞན་ཡང་རིམ་གྱིས་སྐྱེ་བའི་ཅིག་ཅར་སྐྱེ་བ་དགག་པའི་ཕྱིར་དཔྱད་པའི་སྐབས་ཀྱི་སྐྱོན་ནི་གཞན་ཡང་། དེ་ནས་སྦྱོར་མཐོང་སྒོམ་གསུམ་རིམ་གྱིས་སྐྱེ་བས། མཚོན་བྱེད་ཀྱི་ཆོས་རྣམས་ཅིག་ཅར་དུ་སྐྱེ་བ་དགག་པའི་ཕྱིར་དཔྱད་པའི་སྐབས་ཀྱི་རིམ་གྱིས་སྐྱེ་བའི་མངོན་པར་རྟོགས་པ་སྟེ། རིམ་པ་བཞིན་དུ་སྐྱེ་བའི་སྦྱོར་མཐོང་སྒོམ་གསུམ་དང་། ཅིག་ཅར་སྐྱེའམ་སྙམ་པའི་དོགས་པའི་གཞིར་གྱུར་པའི་མངོན་པར་རྟོགས་པ་སྟེ། ཅིག་ཅར་དུ་སྐྱེ་བ་ཡིན་ནམ་སྙམ་པའི་དོགས་པ་ཡོད་ས། དེ་ནས་མཚོན་བྱེད་ཀྱི་ཆོས་རྣམས། མཚོན་བྱེད་ཀྱི་ཆོས་དེ་ཉིད་གཞི་གཅིག་པ་རྩ་ནས་མ་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར་ན། རིམ་གྱིས་སྐྱེ་བའི་གཞིར་གྱུར་པའི་མངོན་པར་རྟོགས་པ་སྟེ། རིམ་པ་བཞིན་དུ་སྐྱེ་བ། རིམ་པ་བཞིན་དུ་སྐྱེ་བ་རེད་འདུག་བསམ་ཚེ་ཤེས་རབ་དེ་ཡིན་ན། སྦྱོར་ལམ་མཐོང་ལམ་སྒོམ་ལམ་གསུམ་པོ་གང་རུང་ཡིན་དགོས་པ་གང་ཞིག་ཕྱི་མ་དེ་ནས་ཕྱི་མ་ཅིག་ཅར་སྐྱེ་བའི་གཞིར་གྱུར་པའི་མངོན་པར་རྟོགས་པ་དེ་ཡིན་ན། སྐབས་དང་པོ་དྲུག་གི་མཚོན་བྱེད་ཀྱི་མངོན་པར་རྟོགས་པ་སྟེ། རྣམ་མཁྱེན་མཚོན་བྱེད། ལམ་ཤེས་མཚོན་བྱེད། གཞི་ཤེས་མཚོན་བྱེད། རྣམ་རྫོགས་སྦྱོར་བ་མཚོན་བྱེད། རྩེ་མོའི་སྦྱོར་བ་མཚོན་བྱེད། མཐར་གྱིས་པའི་སྦྱོར་བ་མཚོན་བྱེད་རྣམས་ཡིན་དགོས་པའི་ཕྱིར། ཁྱེད་རང་ཁས་བླངས་སོང་རྟགས་ཁས། འདོད་ན་ཟེར་དུས། དེ་ནས་རིམ་གྱིས་སྐྱེ་བའི་ཅིག་ཅར་སྐྱེ་བ་དགག་པའི་ཕྱིར་དཔྱད་པའི་སྐབས་ཀྱི་རིམ་གྱིས་སྐྱེ་བའི་མངོན་པར་རྟོགས་པ་དེ་དང་། ཅིག་ཅར་སྐྱེའམ་སྙམ་པའི་དོགས་པའི་གཞིར་གྱུར་པའི་མངོན་པར་རྟོགས་པ་དེ་གཉིས་གཞི་གཅིག་པ་མིན་པར་ཐལ་སོགས་འདོད་དོ་ཟེར་བ་ཡིན་ན། ཨ་ནི་དེའི་སྐབས་ཀྱི་ཟེར་དུས། སྐབས་དང་པོ་དྲུག་པོ་དེའི་སྐབས་ཀྱི་སྦྱོར་ལམ་མཐོང་ལམ་སྒོམ་ལམ་རིམ་གྱིས་སྐྱེ་བར་བསྟན་པ་དེ། དེ་ནི་རྣམ་མཁྱེན་ལམ་ཤེས་གཞི་ཤེས་རྣམ་ཀུན་རྩེ་སྦྱོར་མཐར་གྱིས་པའི་མཚོན་བྱེད་དེ་ཐམས་ཅད་ཅིག་ཅར་དུ་སྐྱེའམ་སྙམ་པའི་དོགས་པ་དེ་ནམ་ཡང་མི་ཁེགས་པར་ཐལ། ག་རེ་ཟེར་ན་རིམ་གྱིས་སྐྱེ་བའི་ཅིག་ཅར་སྐྱེ་བ་དགག་པའི་ཕྱིར་དཔྱད་པའི་སྐབས་ཀྱི་རིམ་གྱིས་སྐྱེ་བའི་མངོན་པར་རྟོགས་པ་དེ་དང་ཅིག་ཅར་སྐྱེའམ་སྙམ་པའི་དོགས་པའི་གཞིར་གྱུར་པའི་མངོན་པར་རྟོགས་པ་དེ་གཉིས་གཞི་གཅིག་མ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར། དེ་འདྲའི་སྐྱོན་ཡོང་གི་རེད་ཟེར་བ་འཆད་ཚུལ་གསུམ་པ་ལ། ཨ་ནི་སྐྱོན་གཞན་དག་གཞན་ཡང་། རྣམ་མཁྱེན་མཚོན་བྱེད་ཀྱི་མངོན་པར་རྟོགས་པ་རྣམས་ཟེར་ན་རྣམ་མཁྱེན་མཚོན་བྱེད་ཀྱི་ཆོས་རང་རེད། གཞན་ཡང་རྣམ་མཁྱེན་མཚོན་བྱེད་མངོན་པར་རྟོགས་པ་རྣམས། ཨ་ནི་བསྟན་པས་རྣམ་མཁྱེན་མཚོན་བྱེད་དེ་ཐམས་ཅད་ཐེག་ཆེན་ཚོགས་སྦྱོར་གཉིས་ཁོ་ནར་ཅིག་ཅར་དུ་སྐྱེའམ་སྙམ་པའི་དོགས་པ་ཁེགས་སམ་མི་ཁེགས། དྲི་བ་གཉིས། དྲི་བ་དང་པོ་ལྟར་དུ། རྣམ་མཁྱེན་མཚོན་བྱེད་ཀྱི་ཆོས་རྣམས་བསྟན་པས་རྣམ་མཁྱེན་མཚོན་བྱེད་ཀྱི་ཆོས་རྣམས་ཚོགས་སྦྱོར་ཁོ་ནར་ཅིག་ཅར་དུ་སྐྱེའམ་སྙམ་པའི་དོགས་པ་ཁེགས་ཟེར་བ་ཡིན་ན་ཟེར་བ་རེད། དེ་ནི་དེ་རྣམས་བསྟན་པའི་རྗེས་སུ་དོགས་པ་སྐྱེ་མི་སྲིད་པར་ཐལ། འོ་ན་རྣམ་མཁྱེན་མཚོན་བྱེད་དེ་རྣམས་བསྟན་པའི་རྗེས་སུ་རྣམ་མཁྱེན་མཚོན་བྱེད་ཀྱི་ཆོས་རྣམས་ཚོགས་སྦྱོར་ཁོ་ནར་ཅིག་ཅར་དུ་སྐྱེ་བ་ཡིན་ནམ་སྙམ་པ་དེའི་དོགས་པ་སྐྱེ་བ་ནམ་ཡང་མི་སྲིད་པར་ཐལ། དེས་དེ་ཁེགས་པའི་ཕྱིར་ཟེར། རྣམ་མཁྱེན་མཚོན་བྱེད་ཀྱི་ཆོས་དེ་རྣམས་བསྟན་པས་རྣམ་མཁྱེན་མཚོན་བྱེད་ཀྱི་ཆོས་རྣམས་ཅིག་ཅར་དུ་སྐྱེའམ་སྙམ་པའི་དོགས་པ་དེ་ཁེགས་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འདོད་ན་ཟེར་དུས། དེ་ནི་དེ་རྣམས་བསྟན་པའི་རྗེས་སུ་དེའི་དོགས་པ་སྐྱེ་བ་མི་སྲིད་པར་ཐལ་སོགས་འདོད་དོ་ཟེར་བ་ཡིན་ན། དེ་ནི་རྣམ་མཁྱེན་མཚོན་བྱེད་ཀྱི་ཆོས་རྣམས་ཚོགས་སྦྱོར་ཁོ་ནར་ཅིག་ཅར་སྐྱེའམ་སྙམ་པ་དེ་ལྟ་བུའི་དོགས་པ་དེ། མངོན་རྟོགས་རྒྱན་བརྩམས་ཚར་བའི་རྗེས་སུ་རྩ་བ་ནས་བྱུང་བ་མ་ཡིན་པར་ཐལ། རྩ་བའི་ཐལ་འགྱུར་ལ་འདོད་ལན། དེ་ནས་དེ་རྣམས་བསྟན་པའི་རྗེས་སུ་དེའི་དོགས་པ་སྐྱེ་མི་སྲིད་པར་ཐལ་ཟེར་བ་འདོད་ལན་སྤྲད་པ་ཁྱེད་རང་དེའི་ཕྱིར་ཟེར་བ་རེད། ད་རྩ་བའི་དྲི་བ་གཉིས་པ། རྣམ་མཁྱེན་གྱི་མཚོན་བྱེད་ཀྱི་ཆོས་རྣམས་བསྟན་པས་རྣམ་མཁྱེན་གྱི་མཚོན་བྱེད་ཆོས་རྣམས་ཚོགས་སྦྱོར་ཁོ་ནར་ཅིག་ཅར་དུ་སྐྱེའམ་སྙམ་པའི་དོགས་པ་མི་ཁེགས་ཟེར་བ་ཡིན་ན་ཟེར་བ། ཨ་ནི་དེ་ནས་ཡིན་ན་དེ་དང་འབྲེལ་ནས་དེ་ནི་ཧ་ཅང་ཐལ་བའི་ཐལ། དེ་དང་འབྲེལ་བའི་ཧ་ཅང་ཐལ་བ་ཆགས་འགྲོ་གི་རེད་ཟེར་བ། དེ་མི་ཁེགས་ཟེར་བ་ཡིན་ན། འོ་ན། རྣམ་མཁྱེན་མཚོན་བྱེད་ཀྱི་སྐབས་སུ་སྦྱོར་མཐོང་སྒོམ་གསུམ་བསྟན་པས། རྣམ་མཁྱེན་མཚོན་བྱེད་རྣམས་ཚོགས་སྦྱོར་ཁོ་ནར་ཅིག་ཅར་སྐྱེའམ་སྙམ་པ་དེ་ལྟ་བུའི་དོགས་པ་དེའང་མི་ཁེགས་པར་ཐལ་ཟེར་བ་རེད། འོ་ན་རྣམ་མཁྱེན་མཚོན་བྱེད་ཀྱི་སྐབས་སུ་སྦྱོར་ལམ་མཐོང་ལམ་སྒོམ་ལམ་གསུམ་བསྟན་པས། རྣམ་མཁྱེན་མཚོན་བྱེད་ཀྱི་ཆོས་རྣམས་ཚོགས་སྦྱོར་ཁོ་ནར་ཅིག་ཅར་དུ་སྐྱེའམ་སྙམ་པ་དེ་ལྟ་བུའི་དོགས་པ་ནམ་ཡང་མི་ཁེགས་པར་ཐལ། ཁས་བླངས་པ་དེའི་ཕྱིར་ཟེར་དུས། རྣམ་མཁྱེན་མཚོན་བྱེད་ཀྱི་ཆོས་རྣམས་བསྟན་པས་རྣམ་མཁྱེན་མཚོན་བྱེད་ཀྱི་ཆོས་རྣམས་ཚོགས་སྦྱོར་ཁོ་ནར་སྐྱེའམ་སྙམ་པའི་དོགས་པ་མི་ཁེགས་པར་ཁས་བླངས་པ་དེའི་ཕྱིར་རྟགས་གསལ་དངོས། འདིའི་ལན་ལ་ཅི་སྙམ་དུ་སེམས། ལན་ག་རེ་སྤྲད་ཀྱི་ཡིན་པ་ཟེར་བ་རེད། གཞན་ཡང་སློབ་དཔོན་སེང་གེ་བཟང་པོས་དེ་ནས་མདོ་སྡུད་པའི་འགྲེལ་པར་འདི་གསུངས་འདུག་ཟེར། འདིར་ཁྱད་པར་གྱི་ལམ་གྱི་རང་བཞིན་མིན་ནམ་ཟེར་ན། རྣམ་རྫོགས་སྦྱོར་བའི་སྐབས་འདིར། སྦྱོར་མཐོང་སྒོམ་གསུམ་ཟེར་རྒྱུ་དེ། ཁྱད་པར་གྱི་ལམ་གྱི་རང་བཞིན་མིན་ནམ་ཟེར་ན། ས་བརྒྱད་པའི་ཡེ་ཤེས་ཆེ་འབྲིང་ཆུང་གསུམ་ལ་ཟེར་གྱི་ཡོད་མ་རེད་པས། ངེས་པར་འབྱེད་པའི་ཆ་དང་མཐུན་པ་བསྟན་པ་ཇི་ལྟར་ཡིན་ཟེར་ན། སྦྱོར་ལམ་མཚན་ཉིད་པ། མཐོང་ལམ་མཚན་ཉིད་པ། སྒོམ་ལམ་མཚན་ཉིད་པ་ག་འདྲ་བྱས་ནས་བཤད་པ་རེད། ཞེ་ན། ཞེས་པའི་ཁྱད་པར་གྱི་ལམ་དེ་ཡང་། ཁྱེད་རང་ལྟར་ན་དུས་རྣམ་པ་ཐམས་ཅད་དུ་ཉན་རང་ལས་ཁྱད་པར་དུ་འཕགས་པའི། ཐེག་ཆེན་སྦྱོར་ལམ། ཐེག་ཆེན་མཐོང་ལམ། ཐེག་ཆེན་སྒོམ་ལམ་གསུམ་ལ་བྱེད་རིགས་པར་ཐལ་ཟེར་བ་རེད། འགྲེལ་པ་དོན་གསལ་ལས། དུས་རྣམ་པ་ཐམས་ཅད་དུ་ཉན་རང་ཁྱད་པར་ལམ་གྱིས་བསྡུས་པའི་ཡེ་ཤེས་དེ་ཉན་རང་ལས་ཁྱད་པར་དུ་འཕགས་པའི་དེ་ནི་ཡེ་ཤེས་ཆེ་འབྲིང་ཆུང་གསུམ་པོ་དེ། ཨ་ནི་འདིའི་སྐབས་ཀྱི་ཁྱད་པར་འཕགས་པའི་ལམ་ཡིན། དེ་འདྲའི་ཁྱད་པར་འཕགས་པའི་ལམ་དེ་སྦྱོར་མཐོང་སྒོམ་གསུམ་ལ་བྱེད་རིགས་པའི་ཕྱིར་ཟེར་བ་རེད། འདོད་ཟེར་བ་ཡིན་ན་ཟེར་དུས། དེ་ནས་སློབ་དཔོན་གྱིས་མདོ་སྡུད་པའི་འགྲེལ་པའི་ནང་དུ་འདིར་ཁྱད་པར་གྱི་ལམ་གྱི་རང་བཞིན་མིན་ནམ། ངེས་པར་འབྱིན་པའི་ཆ་ལ་སོགས་པ་བསྟན་པ་ཇི་ལྟར་ཞེ་ན། དེའི་ཁྱད་པར་གྱི་ལམ་དེ་ཡང་རྣམ་པ་ཐམས་ཅད་དུ་ཉན་རང་གི་ལམ་ལས་ཁྱད་པར་འཕགས་ནས་སྦྱོར་མཐོང་སྒོམ་གསུམ་ལ་བྱེད་རིགས་པར་ཐལ་ཟེར་བ་འདོད་དོ་ཟེར་བ་ཡིན་ན། ཨ་ནི་མདོ་སྡུད་པའི་འགྲེལ་པ་ལས། སྔར་གྱི་དྲི་བའི་ལན་དུ་ཟེར་དུས་སྔར་གྱི་དྲི་བ་འདི་རེད། འདིར་ཁྱད་པར་གྱི་ལམ་གྱི་རང་བཞིན་མིན་ནམ། ངེས་པར་འབྱེད་པའི་ཆ་ལ་སོགས་པ་བསྟན་པ་ཇི་ལྟ་བུ་རིགས་ཤེ་ན་ཞེས་པའི་སྔར་གྱི་དྲི་བ་དེའི་ལན་དུ། ཡང་མདོ་སྡུད་པའི་འགྲེལ་པ་འདི་གསུངས་འདུག་ཟེར་བ་རེད། ས་བརྒྱད་པ་ཐོབ་འགྲོ་དུས། མཚན་འཛིན་གྱི་སྐྱོན་མེད་ཅིང་། འབད་རྩོལ་མེད་པར་ཕྱག་ལས་ཐམས་ཅད་ལྷུན་གྲུབ་ཏུ་བྱུང་བ་ཡིན་དུས། ས་བརྒྱད་པ་དེ་དག་ཏུ་དེ་ནས་རྩོལ་མེད་དུ་མཉམ་པར་ལ་ཆོས་དབྱིངས་ལ་མཉམ་བཞག་འགྲོ་དུས། རེ་ཞིག་སེམས་ཅན་གྱི་དོན་རྒྱུན་ཆད་པའི་སྐྱོན་སྤང་བར་བྱ་བའི་ཆེད་དུ། གང་སེམས་ཅན་མཉམ་པ་ལ་སོགས་པའི་རྣམ་པ་སྒྱུ་མ་ལྟ་བུ་དེས་སེམས་ཅན་དམིགས་པ་ལ་སོགས་པའི་ས་བརྒྱད་ཁྱད་པར་གྱི་ལམ་དེ་ས་བརྒྱད་པའི་ཡེ་ཤེས་རྟུལ་པོ་ལ་སོགས་པ་དེ་ཆུང་འབྲིང་ཆེ་གསུམ་རིམ་བཞིན་སྐྱེ་བ་ཡིན་གྱི། ས་བརྒྱད་པའི་ཡེ་ཤེས་ཆུང་འབྲིང་ཆེ་གསུམ་ཅིག་ཅར་དུ་སྐྱེ་བ་མིན་ནོ་ཞེས་བསྟན་པར་བྱ་བའི་ཆེད་དུ། རྣམ་རྫོགས་སྦྱོར་བའི་སྐབས་སུ་ཡིན་རྒྱུ་ས་བརྒྱད་པའི་ཡེ་ཤེས་ཆེ་འབྲིང་ཆུང་གསུམ་ཡིན་པ་ལ་ངེས་པར་འབྱེད་པ་ལ་སོགས་པ་བཏགས་ནས་ཏེ། སྦྱོར་ལམ་མཐོང་ལམ་སྒོམ་ལམ་ཟེར་བཏགས་ནས། ཨ་ནི་རྣམ་རྫོགས་སྦྱོར་བའི་སྐབས་འདིར་བསྟན་པ་ཡིན་པར་གཟུང་བར་བྱའོ་ཟེར། ད་འདི་རྣམ་རྫོགས་སྦྱོར་བ་གི་སྐད་ཆ་རེད། ས་བརྒྱད་པ་གི་སྐོར་དེ་ཚོ། ཕྱི་མ་ས་དགུ་པ་དང་10པའི་ཡེ་ཤེས་ཆེ་འབྲིང་ཆུང་གསུམ་རྣམས་ལ་ཡང་ཇི་ལྟར་སྲིད་པ་བཞིན་རིམ་གྱིས་སྐྱེ་བ་རེད་མ་གཏོགས་ཅིག་ཅར་སྐྱེ་བ་མིན་པར་རིག་པར་བྱའོ་ཞེས་བྱ་བར་དགོངས་སོ་ཞེས་གསུངས་པ་དེ་དང་། ད་ལྟ་ཁྱོད་རང་གིས་འདོད་ལན་སྤྲད་པའི་སྐབས་ཀྱི་དམ་བཅའ་དེ་དང་འགལ་མེད་ཀྱི་ལེགས་པར་སོམས་ཤིག་ཟེར་བ། སྐྱོན་གཞན་ཡང་རྣམ་མཁྱེན་མཚོན་བྱེད་ཀྱི་མངོན་པར་རྟོགས་པ་ཐམས་ཅད་ཟེར་ན་རྣམ་མཁྱེན་མཚོན་བྱེད་རང་རེད། སྐྱོན་གཞན་ཡང་རྣམ་མཁྱེན་མཚོན་བྱེད་ཀྱི་མངོན་པར་རྟོགས་པ་ཐམས་ཅད་རྣམ་མཁྱེན་མཚོན་བྱེད་ཐམས་ཅད་ཚོགས་སྦྱོར་ཁོ་ནར་ཅིག་ཅར་སྐྱེའམ་སྙམ་པའི་མངོན་རྟོགས་རྐྱང་པར་སྨྲ་བའི་དོགས་པ་མི་སྲིད་པར་ཐལ་ཟེར། འདི་དོན་དག་འདི་རེད། རྣམ་མཁྱེན་མཚོན་བྱེད་ཀྱི་ཆོས་ཐམས་ཅད་ཐེག་ཆེན་ཚོགས་སྦྱོར་ཁོ་ནར་ཅིག་ཅར་སྐྱེའམ་སྙམ་པའི་དོགས་པ་དེ་མི་སྲིད་པར་ཐལ་ཞེས་པའི་དོན་དག་རེད། བྱས་ཙང་རྣམ་མཁྱེན་མཚོན་བྱེད་ཀྱི་མངོན་པར་རྟོགས་པ་ཐམས་ཅད་ ཐེག་ཆེན་ཚོགས་སྦྱོར་ཁོ་ནར་ཅིག་ཅར་དུ་སྐྱེ་བ་ཡིན་ནམ་སྙམ་པའི་མངོན་པར་རྟོགས་པ་རྐྱང་པའི་དོགས་པ་དེ་ཤེས་བྱ་ལ་མི་སྲིད་པ་ཡིན་པར་ཐལ། དང་པོ། ཚོགས་སྦྱོར་གཉིས་ཅིག་ཅར་དུ་སྐྱེའམ་སྙམ་པའི་དོགས་པ་ཟ་མཁན་གྱི་རྒོལ་བ་སྟོང་ལྡན་དེ། དོགས་པ་དེ་རྒོལ་བ་སྟོང་ལྡན་ལ་སྐྱེ་བ་མི་སྲིད་པའི་ཕྱིར་ཟེར་བ་རེད། དེ་མི་སྲིད་ན་དེ་ནི་མཚོན་བྱེད་ཀྱི་ཆོས་དེ་ཚོ་ཡང་ཚོགས་སྦྱོར་ཉིད་དུ་ཅིག་ཅར་དུ་སྐྱེ་བ་ཡིན་ནམ་སྙམ་པའི་དོགས་པ་སྐྱེ་གི་ཡོད་མ་རེད་ཟེར་བ་རེད། དེ་བཞིན་དུ་ལམ་ཤེས་མཚོན་བྱེད་མངོན་པར་རྟོགས་པ་ལ་ཡང་སྦྱོར་རོ་ཟེར་དུས། སྦྱར་སྟངས་གཅིག་པ་གཅིག་རྐྱང་རེད། ལམ་ཤེས་འདིར་བ་ལམ་ཤེས་མཚོན་བྱེད་ཀྱི་མངོན་པར་རྟོགས་པ་ཐམས་ཅད་དང་། གཞི་ཤེས་མཚོན་བྱེད་ཀྱི་མངོན་པར་རྟོགས་པ་རྣམས་རིམ་པ་བཞིན་དུ་ས་དྲུག་པ། ས་དང་པོ་ནས་དྲུག་པའི་བར་ཁོ་ན་དང་ས་བདུན་པ་ཁོ་ནར་ཅིག་ཅར་སྐྱེའམ་སྙམ་པའི་མངོན་པར་རྟོགས་པ་རྐྱང་པར་སྨྲ་བའི་དོགས་པ་དེ་སྐྱེ་མི་སྲིད་པར་ཐལ། ས་དང་པོ་ནས་དྲུག་པའི་བར་དང་ས་བདུན་པ་ཅིག་ཅར་སྐྱེའམ་སྙམ་པའི་དོགས་པ་རྒོལ་བ་སྟོང་ལྡན་ལ་སྐྱེ་བ་ནམ་ཡང་མི་སྲིད་པའི་ཕྱིར་ཟེར། དེ་འདྲའི་སྦྱར་ན་འགྲོ་ཡ་རེད་ཟེར་བ་རེད། འོ་ད་འདིའི་བར་དུ་ད་ལྟ་དེ་འགྲེལ་པ་དོན་གསལ་ན་བྱུང་བའི་གཞུང་དེ་གི་ཨ་ནི་དཀའ་གནད་དུ་བཤད་པ་རེད། འདི་ལྟར་དཀའ་ལས་ཁག་པོ་གང་ཡང་མི་འདུག་དེ་ང་ཚོ་འགྲོ་ཡ་དེ་མགྱོགས་པོ་རབ་ཕྱིན་པ་རེད། མགྱོགས་པོ་ཕྱིན་འགྲོ་དེ་མ་གཏོགས་དོན་དག་གང་ལྟར་འགྲེལ་པ་དོན་གསལ་ནང་ལ། ཞར་བྱུང་གི་ཚུལ་དུ་རྣམ་པ་དང་ལམ་དང་གཞི་ཐམས་ཅད་ལ་སོགས་པའི་གཞུང་གཅིག་བྱུང་བ་རེད། གཞུང་འདི་གི་ནང་ལ་གང་བཤད་པ་ཐམས་ཅད་བསྟན་བཅོས་རྩ་བའི་དགོངས་པ་མ་རེད་ཟེར་བ་རེད། དེ་ས་བཅད་དང་པོས་བཤད་སོང་བ་རེད། དེར་མ་དེ་ལ་དགག་བཞག་སྤོང་གསུམ་ཡོད་རེད་བ། དེར་བ་ང་ཚོ་འགྲེལ་པ་དོན་གསལ་ནང་ལ་ཞར་བྱུང་གི་ཚུལ་དུ། རྣམ་པ་དང་ལམ་དང་གཞི་ཐམས་ཅད་ལ་སོགས་པའི་གཞུང་གཅིག་བྱུང་བ་རེད། དེ་གཞུང་དེ་སེང་གེ་བཟང་པོའི་དགོངས་པ་མ་རེད་ཟེར་བ་རེད། སློབ་དཔོན་གཞན་དག་ཅིག་གིས་ཨ་ནི་དམ་བཅའ་སྐྱོར་སོང་བ་རེད། དགག་སྒྲུབ་གང་ཡང་མ་བྱས་པ་རེད། འདི་སྐབས་སུ་སྒྲུབ། རྣམ་པ་དང་ལམ་དང་གཞི་ཐམས་ཅད་ལ་སོགས་པའི་གཞུང་དེ་སེང་གེ་བཟང་པོའི་ཁོ་རང་གི་དགོངས་པ་ཡང་མ་རེད་ལ། ཡིན་ན་ཡང་སློབ་དཔོན་གཞན་གྱིས་ཁས་ལེན་ཅིག་འདིར་དྲངས་བཞག་པ་རེད། དྲངས་པ་དེ་ལ་སེང་གེ་བཟང་པོས་ཚུར་སྒྲུབ་སྒྲུབ་ཡོད་མ་རེད། ཕར་དགག་ཡང་དགག་ཡོད་མ་རེད། སྤྱིར་བཏང་ནས་དེ་འདྲའི་ཅིག་གསུངས་བཞག་པ་རེད། ད་འདི་ལ་དེ་ནས་ཤེས་མཐའ་དཔྱད་ཡོང་དུས་གཞན་ལུགས་དགག་རང་ལུགས་བཞག་རྩོད་པ་སྤོང་བ་གསུམ་ཡོང་གི་ཡོད་རེད། གཞན་ལུགས་དགག་ཡོང་དུས་སྒང་ལ་ས་བཅད་གསུམ་བཤད་པ་རེད། གཞུང་གི་དོན་རྩ་བའི་དགོངས་པ་ཡིན་པ་དགག་པ། གཞུང་གི་དོན་སློབ་དཔོན་གྱི་རང་གཞུང་ཡིན་པ་དགག་པ། ཨ་ནི་འགྲེལ་ཚུལ་ཕྱིན་ཅི་ལོག་ཏུ་བཤད་པ་དགག་པ་ས་བཅད་གསུམ་བྱུང་བ་རེད། ད་ས་བཅད་གསུམ་དེ་འདི་བར་བཤད་སོང་བ་རེད། ད་བྱས་ཙང་འགྲེལ་པ་དོན་གསལ་ནས་རྣམ་པ་དང་ལམ་དང་གཞི་ཐམས་ཅད་ལ་སོགས་པ་དེ་ཚོ། དེ་ནས་ཁ་ཤས་ཀྱིས་འདི་ན་བཤད་པ་དེ་ཚོ་བསྟན་བཅོས་རྩ་བའི་དགོངས་པ་ལ་འགྲོ་གི་འདུག་ཟེར་གི་རེད། ཟེར་ཏེ་དེ་མ་བྱུང་བ་རེད། འདི་རྣམ་པ་དང་ལམ་དང་གཞི་ཐམས་ཅད་ལ་སོགས་པ་དེ་ཚོ་གི་བཤད་ཀྱི་བརྗོད་བྱ་དེ་བསྟན་བཅོས་མངོན་རྟོགས་རྒྱན་རྩ་བ་དང་སྦྱར་ཁག་པོ་རེད་ཟེར་བ་དེ་བཀག་ཡང་ཁ་ཅིག་གིས་དེ་ནས་རྣམ་པ་དང་ལམ་དང་གཞི་ཐམས་ཅད་ལ་སོགས་པ་འདི་སློབ་དཔོན་སེང་གེ་བཟང་པོ་རང་གི་རང་གཞུང་རེད་ཟེར་དུས་ཁོ་རང་གི་ཁས་ལེན་རེད་ཟེར་བ་དེ་ཡང་མ་ཡིན་པར་བཀག་པ་རེད། ད་རྣམ་པ་དང་ལམ་དང་གཞི་ཐམས་ཅད་ལ་སོགས་པའི་གཞུང་དེ་ལ་འགྲེལ་བ་རྒྱབ་མཁན་ནོར་བ་གསུམ་བྱུང་བ་རེད། གསུམ་ཆར་འདི་བར་དུ་བཀག་ཚར་བ་རེད། བྱས་ཙང་དེ་རེད་བ། དེ་རེད། བྱས་ཙང་འདི་ད་དཀའ་ལས་ཁག་དེ་གོང་གི་དེ་ནི་མཚན་ཉིད་བཞི་པོ་དེ་རེད། འདི་ད་དཀའ་ལས་ཁག་པོ་མ་རེད། ཡིན་ན་ཡང་ག་ལེར་ཀློག་ན་གོ་འགྲོ་གི་རེད། ས་གསུམ་པ་བར་སྐབས་ཐ་མ་བར་སྐབས་ཚིགས་བཅད་རྣམ་དཔྱོད་ཉི་འོད་ལྷག་པ་ཡིས། ངེས་དོན་གསལ་བའི་རིག་ངོས་སུ་ཟེར་ན། ཀུན་མཁྱེན་ཆེན་པོའི་རྣམ་དཔྱོད་འདི་ཉི་མའི་འོད་ལྟ་བུ་ཅིག་ལ་སྦྱར་སོང་བ་རེད། ཨ་ནི་ཉི་མའི་འོད་དེ་ག་བ་ལ་ཤར་སོང་ན། དེ་ལ་དེ་ནི་ག་སོ་རེད། སྣང་བ་རྐྱང་པ་འཕེལ་འགྲོ་གི་རེད་མ་གཏོགས་པའི་མུན་པ་མི་སྲིད་པ་འདྲ་པོ་རེད། ད་ག་ནང་བཞིན་རྣམ་དཔྱོད་ཉི་འོད་ལྷག་པ་ཡིས་ཟེར་ན་ཀུན་མཁྱེན་ཆེན་པོའི་རྣམ་དཔྱོད་ཉི་མའི་འོད་ཟེར་དང་འདྲ་བ་དེ་སླེབས་ཡོང་དུས། ངེས་དོན་གསལ་བའི་རིག་ངོས་ཟེར་ན། དེ་ནི་ངེས་དོན་གྱི་རི་དེ་ཆ་ཚང་སྣང་བ་གིས་ཁྱབ་འགྲོ་གི་རེད་ཟེར་བ་རེད། ངེས་དོན་རྐྱང་རྐྱང་གིས་གསལ་ཡོང་གི་རེད་ཟེར་བ་རེད། དེ་འདྲའི་དུས་སྐབས་སུ་ལོག་སྨྲའི་མུན་པ་བྱུང་བ་ནི་ཟེར་ན། ཨ་ནི་ཀུན་མཁྱེན་ཆེན་པོའི་རྣམ་དཔྱོད་ཉི་འོད་དང་འདྲ་བ་ཡོད་པའི་སྐབས་སུ་ལོག་པར་སྨྲ་བའི་མུན་པ་ཟེར་ན། དེ་ནས་ཕྱིན་ཅི་ལོག་ཏུ་བཤད་མཁན་གྱི་དེ་ནས་བཤད་ཚུལ་ངན་པ་མུན་པ་དང་འདྲ་བ་དེ་གནས་མི་སྲིད། དེ་ནས་སྔར་ཡང་གནས་མི་སྲིད། ད་ལྟར་ཡང་དེ་ནས་སྲིད་པར་མི་འགྱུར། གནས་པ་སྲིད་པར་མི་འགྱུར་བ་ཡིན། ཞེས་བྱ་བ་ནི་བར་སྐབས་ཚིགས་སུ་བཅད་པའོ་ཟེར་བ་རེད། ད་འདི་བར་དུ་གཞན་ལུགས་དགག་པ་རེད། གང་ལྟར་སྙིང་དོན་དེ་ས་བཅད་གསུམ་དེ་རེད། དེ་ནས་གཞུང་གི་དོན་རྩ་བའི་དགོངས་པ་ཡིན་པ་དགག་པ། དེ་ནས་སློབ་དཔོན་གྱི་རང་གཞུང་ཡིན་པ་དགག་པ། དེ་ནས་འགྲེལ་ཚུལ་ཕྱིན་ཅི་ལོག་དགག་པ། འདིའི་བར་ས་བཅད་སྙིང་དོན་གསུམ་དུ་བསྡུས་ནས་བཤད་སོང་བ་རེད། ད་གཉིས་པ་རང་ལུགས་བཞག་པ་རེད། ད་ལྟ་དེ་རྣམ་པ་དང་ལམ་དང་གཞི་ཐམས་ཅད་ལ་སོགས་པའི་ད་གཞུང་དོན་དེ་ག་རེ་རེད། དེ་སུའི་དགོངས་པ་རེད། སེང་གེ་བཟང་པོའི་དགོངས་པ་རེད་པས། ག་འདྲ་རེད་ཟེར་དུས་འདི་རང་ལུགས་ཀྱི་བཞག་པ་འདིའི་སྐོར་ལ་ཨ་ནི་གཉིས་པ་རང་ལུགས་བཞག་པ་ནི་ཟེར་བ་རེད། གཞུང་འདིའི་དོན་ཟེར་ན། རྣམ་པ་དང་ལམ་དང་གཞི་ཐམས་ཅད་ལ་སོགས་པའི་གཞུང་འདིའི་དོན་ཟེར། འདི་གཞུང་འདི་འགྲེལ་པ་དོན་གསལ་ལ་ཡོད་རེད། ཨ་ནི་གཞུང་འདིའི་དོན། སྐབས་དང་པོ་དྲུག་ཏུ་ཟེར་དུས་རྣམ་མཁྱེན་གྱི་སྐབས། ལམ་ཤེས་ཀྱི་སྐབས། གཞི་ཤེས་ཀྱི་སྐབས། རྣམ་རྫོགས་སྦྱོར་བའི་སྐབས། དེ་ནས་རྩེ་མོའི་སྦྱོར་བའི་སྐབས། མཐར་གྱིས་པའི་སྦྱོར་བའི་སྐབས་རེད། དེ་སྐབས་དང་པོ་དྲུག་ཏུ་སྦྱོར་སྡོམ་སྒོམ་གསུམ་ལན་དྲུག་བསྟན་པ་རེད། སྐབས་དང་པོ་ལ་ཡང་གསུམ་བསྟན། གཉིས་པ་ལ་ཡང་གསུམ་བསྟན། གསུམ་པ་ལ་ཡང་གསུམ་བསྟན། བཞི་པ་ལ་ཡང་གསུམ་བསྟན། ལྔ་པ་ལ་ཡང་གསུམ་བསྟན། དྲུག་པ་ལ་ཡང་གསུམ་བསྟན་པ་རེད། བྱས་ཙང་ལན་དྲུག་ཟེར་བ། སྒོམ་གསུམ་ལན་དྲུག་བསྟན་པ་རེད། བྱས་ཙང་རྣམ་མཁྱེན་ལ་སོགས་པའི་སྐབས་དང་པོ་དྲུག་ཏུ་སྦྱོར་སྡོམ་སྒོམ་གསུམ་ལན་དྲུག་བསྟན་པ་ལ་བསྟན་བཞག་པ་ཡིན་ན་མངོན་རྟོགས་རྒྱན་ལ་འདོད་པའི་སྐྱོན་ཡོད་མ་རེད་ཟེར་བ་རེད། ག་རེ་རེད་ཟེར་དུས་དེ་ནི་མཁྱེན་གསུམ་གྱི་སྐབས་སུ་ཟེར་ན་སྐབས་དང་པོ་གཉིས་པ་གསུམ་པའི་སྐབས་སུ་བསྟན་པའི་སྦྱོར་ལམ་མཐོང་ལམ་སྒོམ་ལམ་དེ་གསུམ་ནི། སྦྱོར་ལམ་མཚན་ཉིད་པ། མཐོང་ལམ་མཚན་ཉིད་པ། སྒོམ་ལམ་མཚན་ཉིད་པ་རེད་ཟེར་བ་རེད། བྱས་ཙང་མཁྱེན་གསུམ་གྱི་སྐབས་སུ་བསྟན་པའི་སྦྱོར་སྡོམ་སྒོམ་གསུམ་དེ་གསུམ་ནི་སྦྱོར་སྡོམ་སྒོམ་གསུམ་དེ་གསུམ་མཚན་ཉིད་པ་ཡིན་ཞིང་ཟེར་བ་རེད། བྱས་དེ་ནས་སྦྱོར་བ་དང་པོ་གསུམ་གྱི་གནས་སྐབས་ནས་ཟེར་དུས་རྣམ་རྫོགས་སྦྱོར་བ། རྩེ་མོའི་སྦྱོར་བ། མཐར་གྱིས་པའི་སྦྱོར་བ། ཨ་ནི་སྦྱོར་བ་དང་པོ་གསུམ་གྱི་གནས་སྐབས་ལ་བསྟན་པའི་སྦྱོར་སྡོམ་སྒོམ་གསུམ་དེ་གསུམ་ནི་སྦྱོར་ལམ་མཐོང་ལམ་སྒོམ་ལམ་དེ་གསུམ་ནི། སྦྱོར་ལམ་བཏགས་པ་བ། མཐོང་ལམ་བཏགས་པ་བ། སྒོམ་ལམ་བཏགས་པ་བ་རེད་ཟེར། བཏགས་པ་བ་ཡིན་པའི་ཕྱིར་ཟེར། ད་འདི་ཡང་གཞུང་གི་འགྲེལ་པ་རྒྱག་དགོས་མ་གཏོགས་སེང་གེ་བཟང་པོའི་དགོངས་པ་ལ་འདི་ཡིན་པའི་སྐད་ཆ་ཡོད་མ་རེད། འདི་སེང་གེ་བཟང་པོའི་གཞུང་ཁོ་རང་མ་རེད་དུས་སེང་གེ་བཟང་པོ་སྤྱིར་བཏང་ནས་གཞུང་འདིའི་དོན་དག་འདི་འདྲ་རེད་ཟེར་རེད། གཞུང་འདིའི་དོན་དག་དེ་ད་རྣམ་པ་དང་ལམ་དང་གཞི་ཐམས་ཅད་ཟེར་བའི་གཞུང་འདིའི་དོན་དག་འདི། སྐབས་དང་པོ་དྲུག་ཏུ་སྦྱོར་སྡོམ་སྒོམ་གསུམ་ལན་དྲུག་བསྟན་ན་ཡང་མངོན་རྟོགས་རྒྱན་ལ་འདོད་སྐྱོན་ཡོད་མ་རེད། སྐབས་དང་པོ་གསུམ་དུ་བསྟན་པའི་སྦྱོར་སྡོམ་སྒོམ་གསུམ་ནི་སྦྱོར་སྡོམ་སྒོམ་གསུམ་མཚན་ཉིད་པ་རེད། སྦྱོར་བ་དང་པོ་གསུམ་གྱི་སྐབས་དུ་བསྟན་པའི་སྦྱོར་སྡོམ་སྒོམ་གསུམ་ནི་སྦྱོར་སྡོམ་སྒོམ་གསུམ་བཏགས་པ་བ་རེད་ཟེར་བ་འདི་ཁ་ཅིག་གིས་གཞུང་འདིའི་དོན་དག་ཤེས་དགོས་རེད། འདི་ཀུན་མཁྱེན་ཆེན་པོའི་དགོངས་པ་ཡང་མ་རེད་ལ་ཀུན་མཁྱེན་རོང་སྟོན་དགོངས་པ་ཡང་མ་རེད་ལ་སེང་གེ་བཟང་པོའི་དགོངས་པ་ཡང་མ་རེད་དེ། ཡིན་ན་ཡང་སྐབས་འདིར་དྲངས་པའི་གཞུང་འདིའི་དགོངས་པ་རེད། བཏགས་པ་བ་ཡིན་པའི་ཕྱིར་ཟེར་བ། དང་པོ་ལ་འདོད་སྐྱོན་མེད་དེ་ཟེར་ན། དང་པོ་ལ་ཡང་འདོད་སྐྱོན་མེད་དེ་ཟེར་ན། དང་པོ་ལའང་ཟེར་དུས། སྐབས་དང་པོ་གསུམ་དུ་སྦྱོར་སྡོམ་སྒོམ་གསུམ་ལན་གསུམ་བསྟན་པ་རེད། སྐབས་དང་པོའི་སྐབས་སུ་གསུམ། གཉིས་པའི་སྐབས་སུ་གསུམ། གསུམ་པའི་སྐབས་སུ་གསུམ་བསྟན་པ་ལ་ཡང་འདོད་སྐྱོན་རྩ་ནས་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནས་རྣམ་པ་དང་ལམ་དང་གཞི་བདེན་པའི་སྐྱེ་མེད་དུ་རྟོགས་པའི་ལྡོག་པ་ནི་རྣམ་པ་སྟོང་ཉིད་དུ་རྟོགས་པ། དེ་ནས་ལམ་སྟོང་ཉིད་དུ་རྟོགས་པ། གཞི་བདེན་པ་བཞི་སྐྱེ་མེད་སྟོང་ཉིད་དུ་རྟོགས་པའི་ལྡོག་པ་ནས། ཡང་ནི་སྦྱོར་སྡོམ་སྒོམ་གསུམ་སོ་སོ་སོར་བསྟན་པའི་བསྟན་པ་རེད། བྱས་ཙང་སྐབས་དང་པོ་དྲུག་ཏུ་སྦྱོར་སྡོམ་སྒོམ་གསུམ་ལན་གསུམ་བསྟན་ན་ཡང་འདོད་འགྲོ་གི་མ་རེད་ཟེར་བ་རེད། དེ་འདྲའི་སུས་དེ་འདོད་སྐྱོན་མེད་ཟེར་གསུང་རྒྱུ་ཡིན་པ་ལ། སྐབས་འདིའི་ཁ་ཅིག་གི་གཞུང་རྣམ་པ་དང་ལམ་དང་གཞི་ཐམས་ཅད་རྣམ་པར་བསྒོམས་པའི་དབྱེ་བས་ལ་སོགས་པ་དེ་ཚོ་གིས་བསྟན་པ་རེད་ཟེར་བ་རེད། ད་འདི་བཤད་རྒྱུ་དེ་སེང་གེ་བཟང་པོའི་དགོངས་པ་ཡང་མ་རེད་ལ། རོང་སྟོན་ཆེན་པོའི་དགོངས་པ་ཡང་མ་རེད་ལ། ཀུན་མཁྱེན་ཆེན་པོའི་དགོངས་པ་ཡང་མ་རེད་དེ། སྐབས་འདིར་གཞུང་འདིའི་དགོངས་པ་རེད་དེ་རེད། ཡང་སྐབས་དང་པོ་གསུམ་གྱི་ཟེར་དུས་རྣམ་མཁྱེན་ལམ་ཤེས་གཞི་ཤེས་རེད། སྐབས་དང་པོ་གསུམ་གྱི་སྦྱོར་སྡོམ་སྒོམ་གསུམ་གྱི་ལམ་གསུམ་མཚན་ཉིད་པ་ཡིན་ཟེར་ལབ་པ་རེད། སྦྱོར་ལམ་ཡང་སྐབས་དང་པོ་གསུམ་ནས་བསྟན་པའི་སྦྱོར་ལམ་ཡང་མཚན་ཉིད་པ། སྦྱོར་ལམ་མཚན་ཉིད་པ། སྐབས་དང་པོ་གསུམ་ནས་བསྟན་པའི་མཐོང་ལམ་ཡང་མཐོང་ལམ་མཚན་ཉིད་པ། སྐབས་དང་པོ་གསུམ་ནས་བསྟན་པའི་སྒོམ་ལམ་ཡང་སྒོམ་ལམ་མཚན་ཉིད་པ་ཡིན་ཟེར་བ་དེ་ཡིན་པ་དེ། ད་ལྟའི་གཞུང་འདི་གི་ག་གིས་བསྟན་པ་རེད་ཟེར་ན། འཇིག་རྟེན་པའི་ངེས་པར་འབྱེད་པའི་ཆ་དང་མཐུན་པ་ཟེར་ན། ཐེག་ཆེན་སྦྱོར་ལམ་རེད། ཐེག་ཆེན་སྦྱོར་ལམ་རྟོགས་པ་སྔོན་དུ་འགྲོ་བའི་སྒོ་ནས་ཞེས་སོགས་ཀྱིས། ཨ་ནི་སྐབས་དང་པོ་གསུམ་དུ་བསྟན་པའི་སྦྱོར་སྡོམ་སྒོམ་གསུམ་དེ་སྦྱོར་སྡོམ་སྒོམ་གསུམ་མཚན་ཉིད་ཡིན་པར་བསྟན་པ་རེད་ཟེར་བ་རེད། བྱས་ཙང་འདོད་སྐྱོན་འགྲོ་གི་མ་རེད། ཕྱི་མ་ལ་ཡང་ཟློས་སྐྱོན་མེད་དེ་ཟེར་ན། ཕྱི་མ་དེ་རེད། ཕྱི་མ་སྦྱོར་བ་དང་པོ་གསུམ་གྱི་སྐབས་སུ་སྦྱོར་སྡོམ་སྒོམ་གསུམ་བསྟེན་པ་ལ་ཡང་ཟློས་སྐྱོན་ཡོད་མ་རེད་ཟེར། ག་རེ་ཟེར་ན། ས་བརྒྱད་པའི་ཡེ་ཤེས་ཆུང་ངུ། ས་བརྒྱད་པའི་ཡེ་ཤེས་འབྲིང་། ས་བརྒྱད་པའི་ཡེ་ཤེས་ཆེན་པོ་གསུམ་ཅིག་ཅར་དུ་སྐྱེ་བ་ཡིན་ནམ་སྙམ་པའི་དོགས་པ་དགག་པའི་ཆེད་དུ། ཨ་ནི་རྣམ་རྫོགས་སྦྱོར་བའི་སྐབས་སུ་ས་བརྒྱད་པའི་ཡེ་ཤེས་ཆུང་ངུ་ལ་སྦྱོར་ལམ། ས་བརྒྱད་པའི་ཡེ་ཤེས་འབྲིང་ལ་མཐོང་ལམ། ས་བརྒྱད་པའི་ཡེ་ཤེས་ཆེན་པོ་ལ་ཨ་ནི་སྒོམ་ལམ་ཟེར་ན། ཡེ་ཤེས་ཆུང་ངུ་དང་འབྲིང་ཆེན་པོ་གསུམ་ལ་སྦྱོར་སྡོམ་སྒོམ་གསུམ་མིང་གིས་བཏགས་ནས་བསྟེན་པ་རེད་ཟེར་བ་བསྟན། ད་དེ་ནང་བཞིན་གཞན་དག་ལ་ཡང་སྦྱར་རྒྱུ་རེད། དཔེར་ན་ས་དགུ་པའི་ཡེ་ཤེས་ཆུང་འབྲིང་ཆེ་གསུམ་དེ་གསུམ་ཅིག་ཅར་དུ་སྐྱེའམ་སྙམ་པའི་དོགས་པ་དགག་པའི་ཆེད་དུ། ཡང་རྩེ་སྦྱོར་གྱི་སྐབས་སུ། དེ་ནས་རྩེ་སྦྱོར་གྱི་སྐབས་ས་བརྒྱད་པའི་ཡེ་ཤེས་ཆུང་ངུ། དེ་ནས་སྦྱོར་ལམ། འབྲིང་མཐོང་ལམ། ཆེན་པོ་སྒོམ་ལམ་ཟེར་ན། ས་དགུ་པའི་ཡེ་ཤེས་ཆུང་ངུ་འབྲིང་ཆེན་པོ་གསུམ་ལ་སྦྱོར་སྡོམ་སྒོམ་གསུམ་གྱི་མིང་གིས་དེ་ལྟར་བསྟེན་ཟེར་བ་རེད། ཡང་ས་བཅུ་པའི་ཡེ་ཤེས་དེ་གསུམ། ཡེ་ཤེས་ཆེ་འབྲིང་ཆུང་གསུམ་རེད། ཨ་ནི་ཅིག་ཅར་དུ་སྐྱེའམ་སྙམ་པའི་དོགས་པ་དགག་པའི་ཆེད་དུ། དེ་ནི་ས་བཅུ་པ་རེད་བ། ས་བཅུ་པ་རེད། མཐར་གྱིས་པའི་སྦྱོར་བའི་སྐབས་སུ། དེ་ནི་ས་བཅུ་པའི་ཡེ་ཤེས་ཆུང་ངུ་སྦྱོར་ལམ། འབྲིང་མཐོང་ལམ། ཆེན་པོ་སྒོམ་ལམ་ཟེར་ན། ས་བཅུ་པའི་ཡེ་ཤེས་ཆུང་འབྲིང་ཆེ་གསུམ་ལ་སྦྱོར་སྡོམ་སྒོམ་གསུམ་གྱི་མིང་གིས་དེ་ལྟར་བསྟེན་པའི་ཕྱིར་ཞེས་པའི་དོན་དག་དེ་ཚོ། ཨ་ནི་འགྲེལ་པ་དོན་གསལ་ནས་གཞན་གཞུང་དྲངས་པའི་ནང་དུ། རྣམ་པ་ཀུན་མངོན་པར་རྫོགས་པ་ལ་སོགས་པའི་གཞུང་དེ་ཚོ་བསྟན་པ་རེད་ཟེར་བ་རེད། དེ་ནི་སྦྱོར་བ་དང་པོ་གསུམ་གྱི་སྐབས་ཀྱི་ལམ་གསུམ་བཏགས་པ་བ་ཡིན་པ་ནི་ཟེར་ན། རྣམ་རྫོགས་སྦྱོར་བ། རྩེ་མོའི་སྦྱོར་བ། མཐར་གྱིས་པའི་སྦྱོར་བའི་སྐབས་སུ་སྦྱོར་སྡོམ་སྒོམ་གསུམ་གསུངས་པ་རེད། སྦྱོར་སྡོམ་སྒོམ་གསུམ་གསུངས་ན་ཡང་སྦྱོར་ལམ་ཡང་སྦྱོར་ལམ་བཏགས་པ་བ། མཐོང་ལམ་ཡང་མཐོང་ལམ་བཏགས་པ་བ། སྒོམ་ལམ་ཡང་སྒོམ་ལམ་བཏགས་པ་བ་རེད་ཟེར་དགོས། བྱས་ནས་སྦྱོར་བ་དང་པོ་གསུམ་གྱི་སྐབས་ཀྱི་སྦྱོར་སྡོམ་སྒོམ་གསུམ་གྱི་ལམ་གསུམ་བཏགས་པ་བ་ཡིན་ཞེས་པའི་དོན་དག་ཟེར་རྒྱུ་ཡིན་པ་ལ། ཨ་ནི་འགྲེལ་པ་དོན་གསལ་གྱི་གཞན་གཞུང་དྲངས་ཡོང་དུས། ཟག་པ་མེད་པ་ཆུང་ངུ་དང་འབྲིང་དང་ཆེན་པོ་ཞེས་དང་། ངེས་པར་འབྱིན་པའི་ཆ་ལ་སོགས་པ་ཞེས་སོགས་ཀྱི་གཞུང་གིས་བསྟན་པ་ཡིན་ཟེར་བ་རེད། ད་འདིའི་སྐབས་སུ་དེ་ནས་དག་སའི་ཡེ་ཤེས་ལ་སྦྱོར་སྡོམ་སྒོམ་གསུམ་གྱི་མིང་བཏགས་སོང་བ་རེད། བཏགས་ན་འདོགས་པའི་རྒྱུ་མཚན། བཏགས་པའི་དགོས་པ། དངོས་ལ་གནོད་བྱེད་གསུམ་ཁྱེར་ཤོག་ཟེར་ན། དང་པོ་འདོགས་པའི་དགོས་པ་རེད། བྱས་ཙང་དག་སའི་ཡེ་ཤེས་ལ། དག་སའི་ཡེ་ཤེས་ཆེ་འབྲིང་ཆུང་གསུམ་ལ་སྦྱོར་སྡོམ་སྒོམ་གསུམ་གྱི་མིང་འདོགས་པའི་རྒྱུ་མཚན་ག་རེ་ཟེར་ན། རིམ་གྱིས་སྐྱེ་བའི་རྒྱུ་མཚན་ནི། དེ་ནི་འགྲེལ་པ་དོན་གསལ་ནང་དུ་རིམ་གྱིས་སྐྱེ་བའི་ཞེས་སོགས་ཀྱི་གཞུང་དུ་བསྟན་པ་རེད་ཟེར་བ་རེད། དཔེར་ན། སྦྱོར་སྡོམ་སྒོམ་གསུམ་དེ་རིམ་གྱིས་སྐྱེ་བ་བཞིན་སྐྱེ་བ་དང་། ས་བརྒྱད་པའི་ཡེ་ཤེས་ཆེ་འབྲིང་ཆུང་གསུམ་དེ་རིམ་གྱིས་སྐྱེ་བར་འདྲ་བོ་ཡོད་པ་ཡིན་དུས། ཨ་ནི། དེ་ནི་སྦྱོར་སྡོམ་སྒོམ་གསུམ་ལ། དེ་ནི་དག་སའི་ཡེ་ཤེས་ཆེ་འབྲིང་ཆུང་གསུམ་ལ་སྦྱོར་སྡོམ་སྒོམ་གསུམ་མིང་གིས་བཏགས་བཞག་པ་རེད། དེ་འདྲའི་དེ་འདོགས་པའི་རྒྱུ་མཚན་ཡིན། མངོན་མཐོ་འགྲེལ་པ་དོན་གསལ་གཞུང་རིམ་གྱིས་སྐྱེ་བའི་ཞེས་སོགས་ཀྱིས་བསྟན་པ་རེད་ཟེར་བ་རེད། ད་ས་བརྒྱད་པའི་ཡེ་ཤེས་མ་རེད། དག་སའི་ཡེ་ཤེས་ཆུང་འབྲིང་ཆེ་གསུམ་ལ་སྦྱོར་སྡོམ་སྒོམ་གསུམ་མིང་བཏགས་པའི་དགོས་པ་ག་རེ་ཟེར་བ་ཡིན་ན། ཅིག་ཅར་དུ་སྐྱེ་བ་དགག་པའི་ཕྱིར། ག་རེ་ཟེར་ན། དག་སའི་སྦྱོར་སྡོམ་སྒོམ་གསུམ་དེ་ཅིག་ཅར་དུ་སྐྱེ་ཐུབ་ཀྱི་ཡོད་མ་རེད། དེ་ནང་བཞིན། དག་སའི་ཡེ་ཤེས་ཆུང་འབྲིང་ཆེ་གསུམ་ཅིག་ཅར་དུ་སྐྱེ་ཐུབ་ཀྱི་ཡོད་མ་རེད། བྱས་ཙང་ཨ་ནི་དེ་འདྲའི་སྐྱེ་ཐུབ་ཀྱི་མེད་པ་ཡིན་ཙང་། དེ་ནི་དག་སའི་ཡེ་ཤེས་ལ་སྦྱོར་སྡོམ་སྒོམ་གསུམ་མིང་བཏགས་ཞེས་པར་བཏགས་པའི་དགོས་པ་འདི་རེད། འདི་མངོན་རྟོགས་རྒྱན་གྱི་འགྲེལ་པ་དོན་གསལ་ནང་དུ་གཞན་གཞུང་དྲངས་པ་དེ་ནང་ལ་ཅིག་ཅར་དུ་སྐྱེ་བ་དགག་པའི་ཕྱིར་ཞེས་སོགས་ཀྱི་གཞུང་གིས་བསྟན་པ་རེད་ཟེར་བ་རེད། ད་དངོས་ལ་གནོད་བྱེད། དངོས་ལ་གནོད་བྱེད་ཟེར་དུས། དག་སའི་ཡེ་ཤེས་ཆུང་འབྲིང་ཆེ་གསུམ་པོ་དེ་སྦྱོར་སྡོམ་སྒོམ་གསུམ་དངོས་ཡིན་པ་ཡིན་ན། དེ་ལ་རིགས་པའི་གནོད་བྱེད་ཡོད་རེད་ཟེར། དེ་ནི་རིགས་པའི་གནོད་བྱེད་དེ་ག་གིས་བསྟན་པ་རེད་ཟེར་ན། ཨ་ནི་འགྲེལ་པ་དོན་གསལ་ནང་ལ་གཞན་གྱི་གཞུང་དྲངས་པ། རྣམ་པ་ཐམས་ཅད་དུ་ཁྱད་པར་གྱི་ལམ་གྱིས་བསྡུས་པའི་ཞེས་སོགས་ཀྱིས་བསྟན་པ་རེད་ཟེར། གཞུང་འདི་དག་ཀྱང་སློབ་དཔོན་སྔ་མའི་བཞེད་པ་བཀོད་པ་ཡིན་ཕྱིར། ད་མཐར་ཐུག་འདི་ག་རེད། ད་ལྟ་རང་ལུགས་ཀྱི་འདི། རྣམ་པ་དང་ལམ་དང་གཞི་ཐམས་ཅད་ལ་སོགས་པའི་གཞུང་གི་དོན་དག་ངོ་མ་དེ་རང་ལུགས་འདི་འདྲ་ཅིག་འགྲེལ་དགོས་རེད་ཟེར་བཤད་པ་རེད། ད་འདི་ལུང་གཞུང་དེ་སློབ་དཔོན་སེང་གེ་བཟང་པོའི་གཞུང་རེད་པས་ཟེར་ན། སློབ་དཔོན་སེང་གེ་བཟང་པོའི་གཞུང་མ་རེད་ཟེར་ན། གཞུང་འདི་དག་ཀྱང་ཟེར་ན། རྣམ་པ་དང་ལམ་དང་གཞི་ཐམས་ཅད་ཅེས་པའི་གཞུང་འདི་དག་ཀྱང་ལ་སོགས་པའི་གཞུང་འདི་དག་ཀྱང་སློབ་དཔོན་སྔ་མའི་བཞེད་པ་བཀོད་པ་ཙམ་ཡིན་གྱི་ཟེར་ན། འགྲེལ་པ་དོན་གསལ་ནང་ལ་སློབ་དཔོན་སྔར་ཕྱིན་ཟིན་པའི། སྔར་བྱོན་ཟིན་པའི་སློབ་དཔོན་གཅིག་གི་འདོད་པ། བཀོད་པ་ཙམ་རེད་མ་གཏོགས་པའི་དེ་རྣམ་པ་དང་ལམ་དང་གཞི་ཐམས་ཅད་ལ་སོགས་པའི་གཞུང་དེ་སློབ་དཔོན་སེང་གེ་བཟང་པོའི་རང་གཞུང་ཡང་མ་རེད་ལ། སློབ་དཔོན་སེང་གེ་བཟང་པོའི་ཁས་ལེན་ཡང་མ་རེད་ཟེར་གྱི་རེད། འདིའི་རྒྱུ་མཚན་ག་ནས་ཧ་གོ་རེད་ཟེར་ན། འགྲེལ་ཆེན་ལ་བལྟས་ན་ཧ་གོ་རེད། བརྒྱད་སྟོང་འགྲེལ་ཆེན་བལྟས་ན་ཧ་གོ་རེད་ཟེར་གྱི་རེད། ག་རེ་ཟེར་ན་བརྒྱད་སྟོང་འགྲེལ་འདི་གསུངས་འདུག་ཟེར་གྱི་རེད། གཞུང་འདི་རྣམས་ཀྱི་མཇུག་ཏུ་ཟེར་དུས་རྣམ་པ་དང་ལམ་དང་གཞི་ཐམས་ཅད་ལ་སོགས་པའི་གཞུང་འདི་རྣམས་ཀྱི་མཇུག་ཏུ། ཁ་ཅིག་གོ་ཟེར་ན་འདི་སེང་གེ་བཟང་པོ་ངའི་འདོད་པ་མིན། སློབ་དཔོན་སྔ་མ་ཁ་ཅིག་གི་འདོད་པ་རེད་ཅེས་གསུངས་འདུག་ཟེར་བའི་རྒྱུ་མཚན་གཅིག་རེད། ཡང་བརྒྱད་སྟོང་འགྲེལ་ཆེན་ནང་རྣམ་པ་དེ་ལྟ་བུའི་རྣམ་པར་རྟོག་པ་རྣམས། རྣམ་པ་དེ་ལྟ་བུའི་རྣམ་པར་རྟོག་པ་རྣམས། ད་གོང་དུ་བཤད་པའི་རྣམ་པ་དེ་ལྟ་བུའི་རྣམ་པར་རྟོག་པ་རྣམས་ལ་སོགས་པའི་ཞེས་སོགས་གསུངས་པའི་མཇུག་ཏུ་ཡང་འདི་གསུངས་འདུག་ཟེར། དེ་འདྲའི་གསུང་མཁན་དེ་སུ་རེད་ཟེར་ན། སྔོན་གྱི་སློབ་དཔོན་དག་སེང་གེ་བཟང་པོ་ང་མ་ཡིན། སྔོན་གྱི་སློབ་དཔོན་དག་བཞེད་དོ་ཞེས་གསུངས་འདུག་ཟེར། དེ་གསུངས་པ་ཡིན་དུས་ཨ་ནི་ད་རྣམ་པ་དང་ལམ་དང་གཞི་ཐམས་ཅད་ལ་སོགས་པའི་གཞུང་འདི་སྔོན་གྱི་སློབ་དཔོན་གྱི་འདོད་པ་རེད་མ་གཏོགས་པའི་སེང་གེ་བཟང་པོ་ངའི་རང་གཞུང་དང་ཁས་ལེན་མེད་ཟེར་བ་རེད། བྱས་ཙང་དེ་འདྲ་ཡིན་དུས་སློབ་དཔོན་རང་ལུགས་ཀྱི་ལམ་གསུམ་རྣམ་གཞག་ཐམས་ཅད་ལམ་གསུམ་མཚན་ཉིད་པ་ཁོ་ནར་བཤད་པའི་ཕྱིར་ཟེར། ད་འོ་ན་སློབ་དཔོན་སེང་གེ་བཟང་པོའི་ལུགས་སྲོལ་ལ་དེ་ནས་ག་འདྲ་བྱེད་དགོས་རེད། སྐབས་དང་པོ་གསུམ་དུ་བསྟན་པའི་སྦྱོར་མཐོང་སྒོམ་གསུམ་དང་། སྦྱོར་བ་དང་པོ་གསུམ་གྱི་སྐབས་དུ་སྦྱོར་མཐོང་སྒོམ་གསུམ་དེ་ཚོ་ཨ་ནི་ག་འདྲ་རེད་ཟེར་ན་ཚང་མ་མཚན་ཉིད་པ་རེད་ཟེར་བ་རེད། ད་ལྟ་འདི་གི་སློབ་དཔོན་སྔ་མ་ཁ་ཅིག་གིས་ཟེར་དུས། དེ་ནས་སྐབས་དང་པོ་གསུམ་དུ་བསྟན་པའི་སྦྱོར་མཐོང་སྒོམ་གསུམ་དེ་སྦྱོར་མཐོང་སྒོམ་གསུམ་མཚན་ཉིད་པ་བྱས། སྦྱོར་བ་དང་པོ་གསུམ་གྱི་སྐབས་སུ་བསྟན་པའི་སྦྱོར་མཐོང་སྒོམ་གསུམ་དེ་སྦྱོར་མཐོང་སྒོམ་གསུམ་དེ་བཏགས་པ་བ་ཡིན་ཟེར་བ་རེད། ད་སེང་གེ་བཟང་པོ་ཁོ་རང་གི་འདོད་པ་ལ་ག་འདྲ་རེད་ཟེར། བྱས་ཙང་འདི་མངོན་རྟོགས་རྒྱན་རྩ་བའི་དགོངས་པ་ལ་འགྲོ་ཐུབ་ཀྱི་ཡོད་མ་རེད། བྱས་ཙང་ས་བཅད་དང་པོ་ན་གཞུང་གི་དོན་རྩ་བའི་དགོངས་པ་ཡིན་པ་དགག་པ་ཟེར། གཞུང་དོན་རྩ་བ་འདི་རེད། ས་བཅད་དང་པོ་ན་གཞུང་དོན་རྩ་བའི་དགོངས་པ་ཡིན་པ་དགག་པ་ཟེར་ན། རྣམ་པ་དང་ལམ་དང་གཞི་ཐམས་ཅད་ལ་སོགས་པའི་གཞུང་གི་བརྗོད་བྱ་ངོ་མ་ཡོད་ན་མེད་ན་དེ། ཨ་ནི་སྐབས་དང་པོ་གསུམ་གྱི་ལམ་གསུམ་དེ་ལམ་གསུམ་མཚན་ཉིད་པ། དེ་ནས་སྦྱོར་བ་དང་པོ་གསུམ་གྱི་སྐབས་ཀྱི་སྦྱོར་མཐོང་སྒོམ་གསུམ་དེ་སྦྱོར་མཐོང་སྒོམ་གསུམ་བཏགས་པ་བ་ཟེར་རྒྱུ་དེ་བསྟན་བཅོས་རྩ་བའི་དགོངས་པ་མ་རེད་ཟེར་དགོས་རེད། བྱས་ཙང་བཀག་པ་རེད། ད་སེང་གེ་བཟང་པོ་ཁོ་རང་གི་དགོངས་པ་ག་རེ་རེད་ཟེར་ན། སློབ་དཔོན་སེང་གེ་བཟང་པོ་རང་གི་ལུགས་ལ་སྐབས་དང་པོ་གསུམ་དུ་བསྟན་པའི་སྦྱོར་མཐོང་སྒོམ་གསུམ་ཡིན་ན་ཡང་རེད། སྦྱོར་བ་དང་པོ་གསུམ་གྱི་སྐབས་སུ་བསྟན་པའི་སྦྱོར་མཐོང་སྒོམ་གསུམ་ཡིན་ན་ཡང་རེད། གང་ལྟར་ལམ་གསུམ་གྱི་རྣམ་གཞག་སྐབས་དང་པོ་ནས་དྲུག་པའི་བར་དུ་ག་བ་ལ་བཤད་ཀྱི་ཡོད་ན་ཡང་ལམ་གསུམ་མཚན་ཉིད་པ་ཟེར་ནོ། སྦྱོར་ལམ་ཡིན་ན་སྦྱོར་ལམ་མཚན་ཉིད་པ། མཐོང་ལམ་ཡིན་ན་མཐོང་ལམ་མཚན་ཉིད་པ། རྣམ་སྒོམ་ལམ་ཡིན་ན་སྒོམ་ལམ་མཚན་ཉིད་པ་ཁོ་ནར་བཤད་པ་རེད། དེ་བསྟན་བཅོས་རྩ་བའི་དགོངས་པ་རེད་ཟེར་བ་རེད། ལགས་སོ། ཐུགས་དགོངས་རྫོགས་པ་དང་། མཁའ་མཉམ་ཡོན་ཏན་བདེ་གཤེགས་འབྱུང་བ་དང་། ཤེས་མ་ལུས་ཚོགས་བསགས་སྒྲིབ་སྦྱངས་ནས། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག།